ཧ་ལོ། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཀརྨ་ལུས་འབྲེལ་ཡིན། ད་ད་རེས་གཟའ་པ་སངས། ལྷན་རྒྱས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནི་གཟའ་པ་སངས་ཉི་མ་ཡག་པོ་གནམ་གཤིས་ཡག་པོ་འདུག་ཨ་ནི་ཚང་མ་ལོ་ལ་ཡ་ཉི་མ་བཟང་པོ་དང་ཉི་མ་ཡག་པོ། དུས་ཚོད་ཡག་པོ། ཚང་མ་ལོ་ཡ་བསམ་དོན་ལྷུན་གྱིས་འགྲུབ་པ། ཨ་ནི་སོ་སོས་ག་རེ་བསམ་གྱི་ཡོད་ན་འདི་བསམ་དོན་འདི་ཡག་པོ་ཞིག་ཡོང་བ་ཤོག་སྨོན་ལམ་ཡོད། ད་ད་རེས་ང་སྐད་ཆ་འདི་ག་རེ་ག་རེ་བཤད་ཡིན་ལབ་ན། སྤྱིར་བཏང་གི་ད་ང་དེ་ཡུ་ཊུབ་ཡོད་རེད་བ། ཡུ་ཊུབ་བཟོ་མཁན་གྱི་ད་ལྟ་དེང་སང་ལོ་ཆུང་བ་མང་པོ་ཅིག་གིས་བརྙན་ཐུང་བཟོ་བསྡད་མཁན་མང་པོ་འདུག་བ། དེ་ནང་ལ་ཡ་ཨ་ནི་བརྙན་ཐུང་བཟོ་བའི་སྐབས་དུ་བརྙན་ཐུང་ལ་མཆན་རྒྱག་མཁན་ཨ་ནི་འདྲ་མི་འདྲ་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་འབོད་སྐུལ་དེ་ག་ཡིན་ཟེར་ན། ཁྱེད་རྣམ་པ་གིས་མཆན་ཞིག་རྒྱག་འདོད་ཡོད་ན། མཆན་ཡག་པོ་རྒྱབ་རོགས་བྱེད་ཟེར་བ། མཆན་ཡག་པོ་དེ་རྒྱག་རོགས་བྱེད། བརྙན་ཐུང་བཟོ་མཁན་ཚོ་ལ་ཡང་སེམས་ཤུགས་སྤར་རོགས་བྱེད་ཟེར་བ། ཨ་ནི་ཅིག་ཡང་ཅིག་སོ་སོའི་འདོད་པ་དང་སྣང་བ་མ་འགྲོ་བ་དེ་འདྲ་ཡིན་ན་བརྙན་ཐུང་མ་ལྟ་རོགས་བྱེད། བརྙན་ཐུང་མ་ལྟ་ན་ཡག་གི་རེད། ཨ་ནི་ཁྱེད་རང་སྡིག་པ་བསགས་གི་མ་རེད་བ། ད་ད་ལྟ་དེ། པྲེ་ཤར་ཀུ་ཀར་ལ་ཅ་ན་བཙོས་བཞག་འདུག་བ། འདི་གི་ཅ་ན་དེ་ཀུ་ཀར་སྐད་རྒྱག་གི་འདུག་བ། ད་དེ་ད་ཡིན་ཟེར་བ་ད་རི་ལི་འགྲོ་གི་ཡོད་ཟེར་གི་ཡོད་རེད་ད། འོ་མ་ནི་དཔེར་ན། ཨ་ནི་འོ་འདི་འདྲ་ཅིག་ད་རེས་འདི་སྐོར་ལ་སྐད་ཆ་བཤད་མཁན་འགྲོ་སོང་རེད་བ། སོ་སོ་ཅིག་གིས་སོ་སོ་སྣང་བ་མ་འགྲོ་མཁན་མི། བརྙན་ཐུང་དེར་འདོད་པ་མེད། ནམ་རྒྱུན་དུ་སོ་སོ་སྣང་བ་འགྲོ་མ་ལྟ་ན་ཡག་ཤོས་རེད། མ་ལྟ་ན་ཁྱོད་རང་ལ་སྡིག་པ་བསགས་གི་མ་རེད། ཁྱོད་རང་ལ་ཁོང་ཁྲོ་སླེབས་གི་མ་རེད་བ། ཨ་ནི་མཆན་སྡུག་ཅག་བྲིས་ཚར་དུས་ཁོང་ཁྲོ་ཞིག་སླེབས་ནས་མཆན་སྡུག་ཅག་བྲིས་གི་ཡོད་རེད་བ། ཆགས་སྡང་ཞིག་སླེབས་ནས་མཆན་སྡུག་ཅག་བྲིས་གི་ཡོད་རེད། ཕྲག་དོག་ཟ་ནས་མཆན་སྡུག་ཅག་བྲིས་གི་ཡོད་རེད། སོ་སོའི་མི་དེ་ལ་ཡང་མ་དགའ་བ་ཐོག་ནས་མཆན་སྡུག་ཅག་བྲིས་གི་ཡོད་རེད། དེ་ཡིན་དུས་བརྙན་ཐུང་དེ་མ་ལྟ་ན་ཡག་ཤོས་རེད་རེད་བ། ཨ་ནི་ཅིག་གིས་བརྙན་ཐུང་ལྟ་ན། སོ་སོ་ག་རེ་འདོད་པ་ཡོད་པ་དེ་བཞག་ད་མཆན་ཡིན་གཅིག་མིན་གཅིག་རྒྱག་དགོས་མ་རེད། སོ་སོ་དེ་དུས་ཚོད་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། ཨ་ནི་ཨེ་ནར་ཇི་རྫོགས་བཅུག་རྒྱུ་ཡོད་མ་རེད་རེད་བ། ཨ་ནི་ཅིག་ཡང་སོ་སོ་བརྙན་ཐུང་ཡག་པོ་མཐོང་། བརྙན་ཐུང་ཡག་པོ་མཐོང་ན་དེ་ལ་བརྙན་ཐུང་སོ་སོ་གི་མཆན་འདྲ་བོ་རྒྱག་ན་གལ་ཡོད་མ་རེད་བ། མཆན་རྒྱག་ན་རྗེས་སུ་ཡི་རང་དེ་ཡིན་གཅིག་མིན་གཅིག་བྱེད་ཐུབ་པ་བྱེད་དགོས་རེད། བྱེད། དེ་ང་ཚོ་ལྟ་བ་རྟེན་འབྱུང་སྤྱོད་པ་ཚད་པ་མེད་ཟེར་དེ་ཚིག་དེ་ལ་སླེབས་དགོས་རེད་བ། བྱུང་ན་མི་ལ་ཕན་ཐོགས། ཕན་ཐོགས་མི་འདུག་ན་མི་ལ་གནོད་ནམ་ཡང་སྐྱེལ་བསམ་བློ་གཏང་རྒྱུ་ཡོད་མ་རེད། མཆན་སྡུག་ཅག་བྲིས་མཁན་དེ་གནོད་སྐྱེལ་དགོས་རེད། ད་མི་ལ་དགྲ་བྱེད་དགོས་རེད། སྡིག་པ་བསགས་དགོས་རེད། ཨ་ནི་གཅིག་གིས་མི་ལ་ཕན་ཐོགས་པ་བྱེད་ཡ་དེ་ཨ་ནི་སོ་སོ་གི་མཆན་ཡག་པོ་བྲིས་མཁན་དེ་མི་ལ་ཕན་ཐོགས་དགོས་རེད། ཁོ་དགེ་བ་ཞིག་སྒྲུབ་འགྲོ་དགོས་རེད། སྤྱིར་བཏང་ང་ཚོ་གི་གཅིག་གི་བོད་པ་དེ་སྤྱིར་བཏང་ད་རྒྱུན་ལྡན་ངས་ད་ག་ད་རྒྱུན་ལྡན་ང་རང་ཚོ་བོད་པ་ཚོ་གི་གཤིས་ཀ་ག་འདྲ་ཅིག་ཡོད་མེད་དེ་ག་ཚིག་གཅིག་གཉིས་བཤད་ན་བསམ་སོང་། གང་ཡིན་ཟེར་ན་ང་ཚོའི་བོད་པའི་གཤིས་ཀ་དེ་ག་རེ་ཟེར་ན། རྗེས་སུ་ཡི་རང་བྱེད་དེ་བྱེད་ཐུབ་མཁན་དེ་དཔེ་ཉུང་ཉུང་ཡོད་རེད་ར། སྤྱིར་བཏང་རྗེས་སུ་ཡི་རང་བྱེད་དེ་དགེ་བ་ཆེ་ཤོས་གཅིག་ཆགས་པ་རེད། དགེ་བ་ནང་ནས་དགེ་བ་ཆེ་ཤོས་ཆགས་པ་རྗེས་སུ་ཡི་རང་བྱེད་དེ། རྗེས་སུ་ཡི་རང་བྱེད་དགེ་བ་འདི་ཡ་དགེ་བ་སྒྲུབ་དུས་སྒྲུབ་སྟངས་བྱེད་རོགས། དགེ་བ་སྒྲུབ་པའི་དེ་ལ་ཡ་ཨ་ནི་འགྲོ་སོང་ཅིག་བཏང་བ་རེད། སྦྱིན་པ་བཏང་མ་ལ་སྒོར་མོ་སྟོང་རོགས་སྟོང་རོགས་སྤྲད་དགོས་མ་རེད་ར། ཨ་ནི་ཁོ་རོགས་པ་བྱ་འགྲོ་མ་རེད། མཚན་གང་ཡར་ལངས་འགྲོ་རོགས་པ་བྱ་དེ་འདྲས་འགྲོ་དགོས་མ་རེད། རྗེས་སུ་ཡི་རང་བྱེད་ལས་ཀ་བྱེད་དགེ་བ་སྒྲུབ་པའི་དེ་ལ་ཨ་ནི་གཅིག་གི་ག་ལ་བ་རེད། ད་གཅིག་གི་ཅིག་ཅ་ལག་རྫིག་པོ་དེ་འདྲ་ཉོས་སྤྲད་དགོས་ཡ་ཡོད་མ་རེད། རྗེས་སུ་ཡི་རང་ལ་རོ། ཨ་ནི་དགེ་བ་འདི་དགེ་བ་ཆེ་ཤོས་ད། ཨ་ནི་འདི་དགེ་བ་འདི་ག་འདྲས་ཅིག་དགེ་བ་རེད་ལབ་ན་རྗེས་སུ་ཡི་རང་བྱེད་དགེ་བ། ང་ཚོ་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། འདི་དགེ་བ་ཆེ་ཤོས་དགེ་བ་ལས་སླ་ཤོས་དེ་ང་ཚོ་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མ་ཐུབ་པའི་རྒྱུ་མཚན་ག་པར་ཐུག་ཟེར་ན། ཉོན་མོངས་ཤུགས་ཆེན་པོ་ཞིག་ཡོད་པ་རྟགས་བསྟན་དགོས་རེད། ང་ཚོ་ཉོན་མོངས་དེ་དཔེ་ཤུགས་ཆེན་པོ་ཡོད་དུས་སྡིག་པ་དཔེ་ཆེན་པོ་ཡོད་དུས་ཙམ་པ་ནས་མི་གི་རང་བཞིན་གྱི་ང་རང་ཚོ་བོད་པའི་གཤིས་ཀ་རང་བཞིན་དེ་ག་རེ་ཟེར་ན་ཕྲག་དོག་ཞེ་སྡང་ཆགས་སྡང་འགྲན་སེམས་དེ་ཤུགས་ཆེན་པོ་ཞིག་འདུག་ང་ཚོ་གཤིས་ཀ་ལ། ད་དཔེར་ན་ཆ་བཞག་ན། ད་ངས་ཀྱིས་ད་བོད་པ་སྤུ་གུ་གཅིག་བརྙན་ཐུང་བཟོས་བྱས་ཤག་ད་བརྙན་ཐུང་བཟོས་ཚར་བ་ད་ཁོས་བརྙན་ཐུང་གཅིག་ཡང་ཁོ་ར་ཁོ་ར་གཅིག་ད་གཅིག་ཇོག་འདྲ་བཟོ་བ་བྱས་ན། ལམ་སང་ཕྲག་དོག་ཟ་ནས་ཇོག་རྫུན་མ་རེད་འདུག་ཁོ་ར་ཁོ་ར་ཇོག་ལ་ཇོག་རྫུན་མ་འགྲོ། ཡང་མིན་ན་ཁྱོད་མགོ་ག་རེ་བྱས་རེད། མགོ་སྤུ་ར་ཀྱོག་དེ་ཟེར། ཡང་མིན་ན་ཁྱོད་གདོང་ནག་རིལ་ག་རེ་གནམ་གདོང་པ་གདོང་ཉེ་ཞིག་འདུག་ལབ། ཡང་མིན་ན་ཁྱོད་ག་རེ་མིག་ཤེལ་ཀྱོག་ཀྱོག་གྱོན་རེད། ད་བྱེད་པ་ར་ལམ་སང་སྐྱོན་ཅིག་སྟོན་ཡས་ཅིག་ཁོ། ཁ་སང་འདི་ཕྲག་དོག་རེད་བ། ལམ་སང་ཕྲག་དོག་མི་འདི་ཕར་ཕྱོགས་འདི་ཅིག་བྱེད་ཀྱི་འདུག་ན་ཕྲག་དོག་ཡང་དཔེ་ཆ་བཞག་ན་ཡང་བོད་པ་སྤུ་གུ་ཅིག་བརྙན་ཐུང་བཟོ་ག་བྱས་ཤག་ད་རྒྱ་གར་ཅིག་ལ་རོགས་པ་འདྲ་བོ་བྱས་བྱས་ཤག་རེད་བ། ད་སྤྱིར་བཏང་ད་སུ་ལ་རོགས་པ་བྱས་ན་འགྲིག་གི་ད་ཡོད་རེད། ད་ཡང་ཁྱོད་ག་རེ་རྒྱ་གར་ད་འདི་བརྙན་ཐུང་ཤེས་མཁན་དེ་ཚོ་ཡོང་གི་འདུག་ཡུ་ཊུབ་ནང་མང་པོ་འདུག་ཁྱོད་རྒྱ་གར་ལ་རྐྱང་རྐྱང་རོགས་བོད་པ་གང་ཡང་བྱེད་ཀྱི་མེད་ཟེར་ཡ་འདྲ་བ། ད་ང་ཚོ་ལ་ཡ་དེ་བོད་པ་ཅིག་གི་ལས་ཀ་ག་རེ་ཡིན་ནས་ཅིག་གི་སུ་ལ་སེམས་ཅན་ཐམས་ཅད་སུ་འདྲ་ཅིག་ལ་ཡང་དགེ་བའི་བཤེས་གཉེན་གྱི་ལས་ཀ་བྱེད་སོང་ན་དེ་ལ་ང་ཚོ་དངོས་གནས་བྱས་ན་རྗེས་སུ་ཡི་རང་བྱེད་དགོས་རེད། ཡིན་ནའི་ང་ཚོ་རྗེས་སུ་ཡི་རང་བྱེད་ཐུབ་ཀྱི་ཡོད་མ་རེད། ལམ་སང་སྐྱོན་འདོན་དགོས་སྐྱོན། འདི་ག་ཚོད་ཕྲག་དོག་འགྲན་སེམས་ད་དེ་ཚོ་རེད་བ། དེ་ཚོ་གི་ཆགས་དགོས་རེད་ད། དེ་བྱས་ནས་ད་ཅིག་རྗེས་སུ་ཡི་རང་བྱས་དེ་ལ་དགེ་བ་ཆེ་ཤོས་ག་ཅི་རེད་ན། རྗེས་སུ་ཡི་རང་བྱེད་མཁན་གང་ཟག་ག་འདྲ་ཅིག་དགོས་རེད་ཟེར་ན། ཉོན་མོངས་དུག་གསུམ་བཅོམ་ནས་ཕར་མེད་པ་བཟོས་ཐུབ་ནས་ད་དགེ་བའི་གི་ལས་ག་འདྲ་འདྲ་ཅིག་མཐོང་སོང་ན་ལམ་སང་རྗེས་སུ་ཡི་རང་བྱེད། ཨ་ཙི་འདི་གི་དེ་ནས་ད་བླ་མ་འདི་གི་ད་དེ་འདྲ་དེ་འདྲ་བཟང་པོ་དེ་འདྲ་བྱས་སོང་། འདི་དགེ་བ་དེ་རྗེས་སུ་ཡི་རང་ད་དངོས་གནས་ཡག་པོ་ཡོང་བ་ཤོག་བླ་མ་ཁོ་རེ་སྐུ་ཚེ་བརྟན་པ་ཤོག་བླ་མའི་ཁོ་རང་གི་བསམ་དོན་ལྷུན་གྱིས་འགྲུབ་པ་ཤོག་ད་དེ་འདྲའི་གི་དེ་སོ་སོ་གི་ད་སོ་སོའི་ཀུན་སློང་དེ་དཔེ་གཙང་མ། དེའི་སྒང་ལ་ཡང་རྗེས་སུ་ཡི་རང་བྱས་ན་དགེ་བ་བསོད་ནམས་དཔག་ཏུ་མེད་པ་བསགས་དགོས་རེད་བ། ད་དགེ་བ་ཆེ་ཤོས་རེད། འགྲོ་སོང་འགྲོ་དགོས་ཡོད་མ་རེད། གལ་དགོས་ཀྱི་ཡོད་མ་རེད། དེ་བྱས་ནས་རྗེས་སུ་ཡི་རང་ཟེར་ཡ་དེ་དགེ་བ་དཔེ་ཆེན་པོ་རེད་ཟེར་རྒྱུ་མཚན་དེ་འདྲས་ཅིག་རེད། ད་དེ་ཡིན་དུས་ཙམ་པ་ནི་ང་ཚོ་རྗེས་སུ་ཡི་རང་བྱེད་མ་ཐུབ་རྒྱུ་མཚན་ག་བ་དང་ཉོན་མོངས་དེ་གིས་ཐུག་དགོས་རེད། ད་ཉོན་མོངས་དེ་ང་ཚོ་ཕྲག་དོག་རེད་བ། མི་ལ་ཅིག་ཅིག་དགོས་རེད་བ། ད་མི་ཅིག་ཡར་རྒྱས་འགྲོ་ན་ཕྲག་དོག་ཟ་གི་འདུག་བ། ཨ་ནི་མི་དེ་གཅིག་གི་བྱེད་སྟངས་ཅིག་སྐད་ཆ་བཤད་སྟངས་ཅིག་སྣང་བ་མ་འགྲོ་ན་ལམ་སང་ཕྲག་དོག་ཟ་གི་འདུག་བ། དེ་ཚོ་ཚང་མ་ག་ནས་ཡོང་བ། སོ་སོ་ཉོན་མོངས་ཀྱི་ལམ་སང་སྐྱོན་དེ་ཁྲིད་ཡོང་གི་རེད་བ། འདི་གི་སྡིག་པ་ཆེན་པོ་ཡོད་པ་དེ་ནི་རྒྱུ་མཚན་ཞག་དུས་ང་ཚོ་རྗེས་སུ་ཡི་རང་བྱེད་ཐུབ་ཀྱི་མ་རེད། དངོས་གནས་བྱས་ན་རྗེས་སུ་ཡི་རང་བྱས་ན་དགེ་བ་ཆེན་པོ་རེད། པེ་ཤ་ཅིག་བཏང་དགོས་མ་རེད། འགྲོ་སོང་ཅིག་འགྲོ་དགོས་མ་རེད། ད་དེ་འདྲས་ང་བྱེད་ཐུབ་ཀྱི་མ་རེད། ཡིན་ནའི་ད་དུང་ང་ཚོ་བྱེད་ཐུབ། ང་ཚོ་ད་ཡིན་གཅིག་མིན་གཅིག་ཅིག་ག་ལ་བར་ད་སྡིག་པའི་གི་དེ་ནི་ག་རེ་ར་ཆགས་ནས་དེ་འདྲས་ཅིག་ཡིན་ས་རེད། དེ་བྱས་ནས་ད་ང་རང་ཚོ་བོད་པ་ཚོ་གི་ཚང་མ་ལོ་དངོས་གནས་དྲང་པོ་བཤད་ད་བརྙན་ཐུང་བཟོ་མཁན་ཚོ་སྙིང་རྗེ་དཀའ་ལས་རྒྱག་གི་ཡོད་རེད། ཁོ་ར་ཁོ་ར་ཚོ་ད་ལྟ་ཅིག་བརྙན་ཐུང་བཟོ་མཁན་དེ་ཚོ་སྐད་ཆ་དེ་འདྲས་བཤད་ཀྱི་འདུག་བ། སྙིང་རྗེ་ཁ་ཤས་སུ་སུ་སུ་རང་དཀའ་ལས་རྒྱག་གི་ཡོད། དཀའ་ལས་རྒྱག་བྱས་དངོས་གནས་དེ་ནས་དངུལ་ཁྲ་ལམ་པར་ཅིག་རག་སོང་ན་འདི་ཨ་ནི་ང་རང་གི་སོ་སོ་ད་ཕ་མ་སྤུན་མཆེད་སོ་སོའི་འགྲོ་སོང་དང་གང་ལྟར་སོ་སོའི་འཚོ་བ་སྐྱེལ་དང་གང་ཅིའི་ཐོག་ལ་ཕན་ཐོགས་ཡས་ཀྱི་འབད་བརྩོན་ཅིག་ཡོང་གི་འདུག་ད། ད་དེ་ཨ་ནི་ཅིག་སེམས་མ་སྐྱིད་པ་བཟོས་ཁ་ཤས་འདུག་བ། བརྙན་ཐུང་བཟོས་ནས་ཨ་ནི་ཏོག་རེ་ཏོག་ཙེ་དེ་འདྲས་བྲིས་ནས་ཏོག་རེ་ཏོག་ཙེ་དེ་འདྲས་བཤད་བྱས་ནས་སྙིང་རྗེ་ཕ་ཆོས་དེ་ཅིག་ཡོད་ར་ཅིག་བྱེད་དགོས་སེམས་ཤུགས་བཅག་ཤག་ད་པོ་ར་སེམས་ཤུགས་པོ་ར་བཅག་ཨ་ནི་སྡུག་ཅག་དེ་འདྲས། ང་བརྙན་ཐུང་དེ་འབྲི་མཁན་དེ་འདྲའི་ཁ་སང་ངེད་ཀྱིས་དེ་རྒྱ་གར་གྱི་སྐོར་ལ་ཡ་གཅིག་བཟོས་ཡོད་རེད་བ། རྒྱ་གར་ཟེར་དེ་ཡུལ་དེ་ཨ་ནི་རྩ་ཆེན་པོ་ཡིན་པ་དང་རྒྱ་གར་དེ་ས་ཆ་དེ་ཡག་ཤོས་ཡིན་པ་དང་དེ་འདྲའི་ག་ཚོ་ངས་སྐད་ཆ་ག་རེ་བཤད་ཡོད་ལབ་ན་སྐད་ཆ་དེ་ཡག་པོ་ཅིག་ང་ཚོ་ད་མེན་ཊའི་ཊལ་དེ་ཧ་གོ་ཅིག་རྒྱ་གར་ན་སོ་སོ་འཚོ་བ་ཡག་པོ་ཡོད་ན་ལ་འཚོ་བ་ཡག་པོ་ཡོད་ནང་ཁྲ་དེ་ངས་ཡོད་ན་ཕྱི་རྒྱལ་འགྲོ་ན་སོ་སོ་ཚོ་དཀའ་ལས་ཁག་རོ་རེད། རྒྱ་གར་ལ་སྐྱིད་པོ་ཞིག་བསྡད་ན་ཡག་ཤོས་རེད། སྒོར་མོ་འབུམ་མང་པོ་ད་ཕྱི་རྒྱལ་འགྲོ་བ་ཅིག་ཨ་མེ་རི་ཀ་ཁེ་ན་ཌ་འགྲོ་ན་འབུམ་མང་པོ་རེད་འདུག་བ། ཡ་འབུམ་60་70་80་འདྲ་བོ་ལ་ངས་དེ་འདྲ་འདུག་བ་ད། ད་དེ་འདྲའི་འདྲ་བོ་སྐད་ཆ་བཤད་ཚར་དུས་ཙང་པེ་ཤག་ཤུགས་ཆེན་པོ་ཤོར་བ། ད་དེ་ཁོ་ཕྱི་རྒྱལ་འགྲོ་ནས་ཕ་གི་ལ་སྒོར་མོ་འདི་ག་སྤྲད་ནས་ཕ་གི་ལ་ལམ་སང་ཁྲག་ལོ་ཊི་རི་ཁོ་ཐོབ་པ་ན་བསྡད་ཡོད་མ་རེད་བ། དེ་ལས་ན་བ་ཕྱུགས་དེ་དེ་དེ་གི་བར་ལས་ཀ་ཁུ་གཡོག་པོ་ན་བསྡད་དགོས་རེད་ད། དེ་བྱས་ནས་ཁྱེད་ཀ་སྐྱིད་པོ་ཁྱེད་ཡོད་མ་རེད་ད། དེ་བྱས་ནས་ངས་དེ་ཚོའི་རིགས་འདི་ཁྱོད་རང་མ་ཡོང་ན་ཁེ་བཟང་རྒྱ་གར་དེ་ན་ཁེ་ཤོས་རེད་ཟེར་ལས་སྐད་ཆ་དེ་བཤད་དགོས་རེད། ད་འདི་བཤད་ཙང་ཡང་དེ་ལ་སྐྱོན། འདི་ནང་བཞིན་པའི་གི་ང་རང་ཚོ་ཕྱི་རྒྱལ་ཡོང་མཁན་དེ་ཚོ་གི་མི་དེ་ཚོ་གཅིག་ལྟ་དང་དྲང་པོ་བཤད་ན་བ་ཕྱུགས་དེ་ལས་ཀ་ཤོག་མཁན་ནས་དགོང་དག་བར་དུ་ལས་ཀ་འགྲོ་དགོང་དག་ཚུར་ཡོང་དུས་དཀའ་ལས་ཁག་དེ་ནས་ལས་དེ་ས་མེད་པ་ལས་དེ་ཆུ་དྲི་དེ་བས་ཞིའུ་ཅི་རེད་ས་ཨ་ནི་གཉིད་ཀྱི་ལ་རྩེད་མོ་མཚན་གང་དེ་ནས་སྐད་བཤད་དེ་ཨ་ནི་གཉིད་ཁུག་དེ་འདྲའི་དུས་ཚོད་འགྲོ་འཕྲོ་གཏོང་གི་རེད། ནང་པ་སངས་རྒྱས་ཆོས་རྩ་ཆེན་པོ་དེ་བྱེད་དགོས་ག་རག་གོ་མ་རེད། མི་ཚེ་སོ་སོ་སོ་མི་ཚེ་སོ་སོ་སོ་མི་ཚེ་དལ་འགྲོ་གོ་ད་ལས་ཉིན་མོ་དལ་འགྲོ་གོ་ར། ཆོས་ཅིག་གོ་གོ་བྱས་མ་རོགས་ན། རྗེས་མ་སོ་སོ་ཚེ་འདི་རང་མ་ཤི་བསམ་བློ་བཏང་མ་ཐུབ་མཁན་ཆགས་འགྲོ་གི་རེད། དེ་ཚེ་འདི་གཅིག་པུ་གཅིག་འཚོ་བ་འདི་གི་ཚེ་འདི་གི་སྐྱིད་པོ་དེ་འདི་གི་ཐོབ་གི་མི་འདུག་བ། པེ་ཤ་ཡོད་ན་འདི་གི་ཐོབ་གི་མི་འདུག་བ། ཕ་ཕྱུགས་དེ་དེ་དེ་སོང་རང་དབང་མི་འདུག་བ། སོ་སོ་པེ་ཤ་ཡོད་རྒྱུ་དེ་སྐྱིད་པོ་བཏང་ཡ་དུས་ཚོད་རག་གི་མི་འདུག་བ། དེ་བྱེད་དུས་སོ་སོ་མི་ཚེ་འདི་ཨ་ནི་ག་ཅིག་ལ་གོ་མ་ཆོད་པ་བྱས་མི་ཚེ་འདི་འདྲ་རྫོགས་སོང་ན། མི་ཚེ་འདི་རང་ཕན་མི་ཚེ་འདི་དོན་དུ་མ་ཆོད་གཞན་གལ་ཀོ་ཞིག་དགེ་བ་ཅིག་སྒྲུབ་ཐུབ་ཡོད་མ་ཚེ་ཕྱི་མ་ལ་བསམ་བློ་བཏང་ཐུབ་ཡོད་མ་རེད། ཚེ་རབས་ཚེ་རབས་བསམ་ག་བ་བཏང་ཐུབ་ད་དེ་འདྲ་དེ་འདྲ་ཅན་མི་ཚེ་རྫོགས་ན་ཕངས་པོ་རེད་ཟེར་ངས་འདི་སྐད་ཆ་བཤད་རེད། དེ་ལས་ཡང་མི་ཆེན་རྒྱག་མཁན་དེ་ཚོ་ཡང་སྡུག་རུ་རེ་ཟུང་དེ་འདྲ་འདུག་གི་འདུག་ད་སྡུག་རུ་འདུག་ཟེར་དེ་འདྲ་དྲི་མཁན་དེ་འདྲ་འདུག་རེད་བ། ཡིན་ནའི་ང་ཁྱད་པར་དེ་གང་མི་འདུག་རེད་བ། དེ་སོ་སོ་ག་བ་དེ་ནས་འདོད་པ་རེད། ངས་ཀྱི་ཁྱོད་རང་ཚོ་དེ་བདེ་མོ་དེ་ཤོག་དེ་འདྲ་ལབ་དགོས་མ་རེད། ཡིན་ནའི་སྤྱིར་བཏང་ལ་སྐོར་ད་རྒྱ་གར་བསྡད་སོང་ན་རྒྱ་གར་འཚོ་བ་ཡག་ག་ཡོད་རེད། སོ་སོ་ཆོས་བྱེད་གོ་སྐབས་ཡག་ག་ཡོད་རེད། སེམས་སྐྱིད་པ་ཡོད་རེད། གང་ཅིའི་ཐོག་ནས་ཡག་ག་ཡོད་རེད་ཞེས་སྐོར་ད་གཅིག་འཚོ་བ་དཀའ་ངལ་དངོས་གནས་སོ་སོ་གི་ད་པེ་ཤ་དང་དངུལ་དང་གང་ཅིའི་ཐོག་ནས་དཀའ་ངལ་དེ་འདྲས་ཡོད་ན་ཕྱི་རྒྱལ་འགྲོ་ན་ཡག་པོ་རེད། སོ་སོ་འཚོ་བ་ཡར་རྒྱས་འགྲོ་གི་རེད། གཅིག་གི་མི་ཚེ་སྤུས་ཐུབ་ཀྱི་རེད། དེ་བཤད་སྐོར་འདི་ང་རང་ཡང་དེ་འདྲས་བྱས་ནས་ང་དེ་འདྲས་ཤིག་སླེབས་ཡིན་ཟེར་ངས་དེ་གསལ་པོ་བཤད་ཡོད་རེད། ཡིན་ནའི་ཡང་ཁ་ཤས་ཡང་ཨུ་ཚུགས་རྒྱག་ནས་ཡང་བྱས་ནས་འདྲ་འདུག་ཟེར་དྲི་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་འདི་ཚོ་གང་ཡང་མ་རེད། ཡ་མེད་བཏང་བ་ད་ངས་སྤྱིར་བཏང་ངས་ག་རེ་བཤད་འདོད་བྱུང་ཟེར་ན། ཨ་ནི་ཡུ་ཊུབ་པ་བཟོ་མཁན་ཁོ་རང་ཚོ་ཚང་མ་ལོར་ཡ། ཨ་ནི་སོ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 ་དཀའ་ལས་རྒྱག་ནས་སོ་སོ་གཅིག་བཟོ་བསྡད་ཡོད་རེད། ག་རེ་བཟོས་ནས་བཟོས་མི་ལ་དགྲ་མ་བྱེད་ཅིག་བཟོས་ཐུབ་པ་བྱེད་དགོས་རེད། བརྙན་ཐུང་བཟོས་བསྡད་ཡོད་རེད་བ། མི་ལ་གནོད་མ་སྐྱེལ་བཟོས་ཐུབ་ག་དུས་ནས་བརྙན་ཐུང་ཅིག་བཟོས་ཟེར་ན་སོ་སོ་སེམས་ཅན་ལ་ཕན་ཐོགས་པ། ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་པ། ཚོགས་པ་ལ་ཕན་ཐོགས་པ་དེ་འདྲའི་བརྙན་ཐུང་བཟོས་ན་ཡག་པོ་རེད། དེ་གིས་སོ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 ་ལ་ཕན་པ་སོ་སོ་སྤྱི་ཚོགས་ལ་ཕན་པ་ཚང་མ་ལ་སྐྱིད་པོ་ཡོང་གི་རེད་རོ། ཨ་ནི་མི་གིས་ད་ཅིག་གི་བརྙན་ཐུང་སོ་སོས་ཡག་པོ་བཟོས་ནས་ད་དུང་མི་གི་རེ་ཟུང་གི་སྡུག་ཅག་དེ་འབྲི་གི་འདུག་ན་དེ་ཁྱད་མ་རེད། དེ་ཁོ་རང་མི་འབྲི་མཁན་ཁོ་རང་སྡིག་པ་ཆེན་པོ་ཡོད་བསྟན་དགོས་རེད། སྡིག་པ་ཆེན་པོ་ཡོད་ཙང་ཁོས་སྡུག་ཅག་དེ་འབྲི་དགོས་རེད། མི་དགེ་བ་ཆེན་པོ་དེ་ཚོ་རྗེས་སུ་ཡི་རང་བྱེད་དགོས་རེད། དགེ་བ་སྒྲུབ་པའི་སྐོར་དགེ་བ་བསོད་ནམས་བསགས་ཡོད་རེད། སྡིག་པ་དེ་སྡིག་པའི་བསོད་ནམས་ཁོ་སྡིག་པ་ཁོ་རང་ལས་ཀྱི་དབང་གིས་བསགས་བསྡད་དགོས་རེད། དེ་ཁོ་རང་ཚོས་བསགས་བསྡད་དགོས་རེད། དེ་འདྲའི་འདྲ་བོ་རེད། འདི་ཡིན་དུས་ཙམ་པ་ནས་བརྙན་ཐུང་བཟོ་མཁན་ལོ་ཆུང་བ་དེ་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད། ཨ་ནི་ཁོས་ང་ལ་མཆན་སྡུག་ཅག་བྲིས་སོང་དང་ང་འདི་སེམས་སྐྱིད་པོ་མི་འདུག་ཟེར་ཡ་འདྲ་བོ་དང་དེ་འདྲའི་བརྙན་ཐུང་དེ་འདྲའི་བཟོ་དགོས་ཡ་གལ་ཡོད་མ་རེད་རེད་བ། ཨ་ནི་ཅིག་སྤྱིར་བཏང་ཡང་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཁོ་རང་ནང་ལ་ཡ་གཅིག་ཡོད་རེད། ཨ་ནི་བཅོས་སུ་ཡོད་ན་བཅོས། བཅོས་སུ་ཡོད་ན་བཅོས་ཡ་ཡོད་རེད། བཅོས་ན་ཡག་གི་རེད། བཅོས་སུ་མེད་ན་ནི་འདི་སེམས་འདི་སྡུག་བསྔལ་འཁྱེར་བསྡད་ན་སོ་སོ་སྡུག་བསྔལ་ཆེ་རུ་མ་གཏོགས་སྡུག་བསྔལ་འདི་ཐར་ཡ་གལ་ཡོད་མ་རེད་གསུངས་པ་རེད་བ། འདི་ནང་བཞིན་ཨ་ནི་ཕན་ཐོགས་ཡ་མི་འདུག་ན་ཡ་མེད་བཏང་བཞག་ཡ་རེད། གཡུག་བཞག་ཡ་རེད། ད་གཡུག་བཞག་ཡ་རེད། གལ་ཡོད་མ་རེད། མཆན་འདི་ཚོ་རེ་ཡ་བཏང་ཡ་བྱས་ཡོད་མ་རེད། ད་མཆན་འདི་ལ་ཁ་གཏད་བཅག་ནས་དེ་ནས་ཕར་སྡུག་རུ་སྡུག་རུ་བཤད་ཚར་ཚུར་སྡུག་རུ་སྡུག་རུ་ཚུར་ལན་སླེབས་ཀྱི་རེད་བ། ཡ་ཕར་ཅིག་རྡོ་ རྩིག་པ་ལ་རྡོ་ཕར་གཞུས་ན་རྡོ་ཚུར་འཕག་འོང་གི་འདུག་བོལ་ཕར་གཞུས་ན་ཚུར་འཕག་གི་འདུག་འདི་ནང་བཞིན་རེད། ཨ་ནི་དེ་འདྲས་མ་བཤད་ན་དགའ་རེད། ཕར་ལ་མ་བཤད་ན་ཡག་གི་རེད། གཡུག་བཞག་ན་ཡག་ཤོས་རེད་རོ། ལན་མ་བརྒྱབ་ན་ཡག་ཤོས་རེད་རོ། འོ་འདི་འདྲས་ར་ཞིག་ལབ་ངེས་འཕྲོ་སོང་། ཨ་ནི། སྤྱིར་བཏང་ནས་ང་རང་ཚོ་གཅིག་གི་ཡུ་ཊུབ་པ་བཟོ་མཁན་དེ་ཚོ་ཡིན་ན་པའི་ལོ་ཆུང་ཆུང་དེ་ཚོ་གིས་ཨ་ནི་གཅིག་གི་བརྙན་ཐུང་བཟོ་བའི་སྐབས་དུ་བརྙན་ཐུང་གཟབ་གཟབ་བྱས་ནས་བཟོ་དགོས་རེད། བརྙན་ཐུང་བཟོ་དུས་ཙམ་པ་ནས་ལམ་སང་ཚོར་བ་གཅིག་སླེབས་པའི་ཐོག་ནས་ལམ་སང་ཆོས་གོ་ད་སྐད་ཆ་གང་ཅི་ལ་མ་ཉན་པ་ཞིག་སྐད་ཆ་རང་ལ་ཆ་ལམ་སང་ག་ལ་མ་བཤད་བཤད་ན་ཡང་དཀའ་ངལ་ཡོང་གི་རེད། དེ་ཙམ་པ་ནས་དཀའ་ངལ་མེད་པ་སོ་སོ་ད་གཞན་དང་པོ་ནས་འབད་རྩོལ་བྱེད་དགོས་རེད། སྐད་ཆ་དེ་བཤད་ན་འགྲིག་ས་འགྲིག་ས་མ་རེད། བཤད་ན་ཕན་ས་རེད་ཕན་ས་མ་རེད། དེ་ཚོའི་བསམ་བློ་ཡག་པོ་བཏང་དགོས་རེད་རེད་བ། མ་གཏོགས་གཅིག་གིས་གཞན་ཚོར་བ་ཞིག་ཐོག་ནས་ལམ་སང་བཤད་བཤད་ན་འདི་གི་རྗེས་ལ་ཕན་པ་བཞག་ནས་གནོད་པ་རྒྱུ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཡང་བརྙན་ཐུང་བཟོ་མཁན་ཚོ་ཡིན་ན་པའི་ག་རེ་ཡིན་ན་པའི་ཡང་སྐད་ཀྱི་མི་གི་སྐད་ཆ་དེ་འདྲ་ཁ་ཤས་འདུག་བ། མིའི་སྐད་ཆ་ཏོག་ཙམ་གོ་ལོང་མེད་འདུག་བ། གོ་ལོང་མེད་པ་དང་ལམ་སང་བརྙན་ཐུང་ནང་བཟོས་ནས་ལམ་སང་ཁྲ་ཁྲ་ཁྲ་མིར་བཤད་ཡས་འགོ་ཚུགས་དང་འོ་དེ་འདྲ་བྱེད་ཀྱི་ཡོད་མ། དེ་འདྲ་བྱས་སོང་ན་སྐད་ཆ་དེ་འགྲིག་མེད་ན་རྗེས་མ་མ་འོངས་པ་སོ་སོ་ཁ་མཆུ་ནང་ཚུད་འགྲོ་གི་རེད། འོ་དེ་ཚོ་རེད་འདུག་མ་བཤད་ན་ཡག་པོ་རེད་རོ། ཨ་ནི་སྐད་ཆ་ག་རེ་བཤད་ན་སོ་སོ་རང་གི་བསམ་ཚུལ་ཡིན་བཤད་པ་རེད། སོ་སོ་ང་རང་རང་གི་བསམ་ཚུལ་ཡིན། ང་རང་དེ་འདྲས་བཤད་ཀྱི་ཡིན། ང་རང་བསམ་ཚུལ་ཡིན། དེ་ངས་ང་རང་རང་གི་བསམ་ཚུལ་ཡིན་མ་གཏོགས་དེ་རེད་བདེན་པ་རེད་ཟེར་ལབ་རྒྱུ་ཡོད་མ་རེད་རོ། དེ་ཙམ་པ་ནས་ཨ་ནི་སོ་སོ་ག་རེ་བཤད་ན་སོ་སོ་བསམ་ཚུལ་ཡིན། སྐད་ཆ་མ་འགྲིག་པ་བྱུང་ན་དགོངས་དག་ལབ་རེད་རོ། ཨ་ནི་སྐད་ཆ་ཅིག་ཁ་ཤས་ལ་ཕན་ཐོགས་ན་ནི་ཡག་པོ་རེད། ཕན་མ་ཐོགས་ན་དགོངས་དག་ཞུ་ཡ་རེད་རོ། དེ་ཙམ་པ་ནོར་འཁྲུལ་དེ་འདྲ་བྱུང་སོང་སོ་སོ་ཁས་ལེན་བྱེད་དགོས་རེད། ད་ནོར་འཁྲུལ་ཁས་ལེན་བྱེད་དགོས་རེད། ལམ་སང་དགོངས་དག་ག་རེ་ལབ་ཡིན་ལབ་དགོས་རེད་རོ། ཨ་ནི་ཅིག་གི་ཨ་ནི་སྤྱིར་བཏང་མི་གི་སྐད་ཆ་དེ་ཞེ་དྲག་ཡང་མ་ཅིག་གི་བརྙན་ཐུང་དེ་འདྲ་མ་བཟོས་ན་ཡག་པོ་རེད་བསམ་གི་འདུག་རོ། ཅིག་བཟོས་ཚར་བའི་གཞུག་གུ་ཡང་ཅིག་ཡང་ན་ཞིབ་འཇུག་ཡག་པོ་ཞིག་ནན་ཏན་ཅིག་བྱས་ནས་སྐད་བཤད་ན་ཡག་པོ་རེད་བ། ཁུངས་ལུང་ཡོད་པ་བྱས་མ་གཏོགས་བྱས་གཞན་ད་ག་སེ་ཡང་ཁུངས་ལུང་མེད་པ་ག་ལ་བཤད་སོང་ན་སོ་སོ་རྗེས་མ་ཡང་ངོ་ཚ་ཡ་དང་ཐབས་སྐྱོ་བོ་དེ་འདྲ་ཆགས་ཀྱི་འདུག་ཁ་ཤས། དེ་འདྲ་བྱས་ན་སོ་སོ་ཡག་པོ་མེད་པ་སྐྱིད་པོ་མེད་པ་ཆགས་ཀྱི་རེད་བ། འདི་རེད། ཨ་ནི་དེ་གི་ད་སྙིང་རྗེ། ལོ་ཆུང་ཆུང་དུས་སུ་བརྙན་ཐུང་བཟོ་མཁན་དུ་བརྙན་ཐུང་བཟོ་དགོས་རེད་རེད་བ། བརྙན་ཐུང་ག་ཚོད་བཟོས་ན་བཟོས། སོ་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 འདི་རེད་རེད་བ། འཚོ་བ་ལ་ཕན་གྱི་འདུག་ན་ཁེ་བཟང་རེད། བཟོ་དགོས་རེད་རེད་བ། སོ་སོ་ལ་ལྟོ་གོས་ལ་ཕན་གྱི་འདུག་ན་བཟོ་དགོས་རེད། ག་ཚོད་མང་བ་བཟོས་ན་སོ་སོ་ཁེ་བཟང་རེད་རེད་བ། དེ་ལ་མི་ཁ་ཤས་ཀྱིས་ཕྲག་དོག་ཟེར་ནས་ཁྱོད་ལ་ཀོན་ཊེན་ཊི་འདི་མ་བཟོས་ར་མ་ཟེར་འགྲོ། འདི་འདྲ་བཤད་ན་ཕྲག་དོག་རེད། བྱས་མེད་རེད་རེད་བ། ད་ཡང་རྐང་བཙུགས་ནས་ཀོན་ཊེན་ཊི་དོན་དག་ལ་ཡང་མི་སྤྱི་ཚོགས་དཀྲུག་པའི་སྐད་ཆ་འདི་འདྲ་ཁྱེར་ཏེ་བཤད་བསྡད་ཀྱི་འདུག་ན་འདི་ཡག་པོ་མ་རེད། དེ་ཚོ་ལ་མཆན་སྡུག་ཅག་བྲིས་སོང་ན་ཁྱོད་རང་བྱས་ན་སོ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 ་མགོ་སོ་སོས་བཟོས་པའི་ཆང་དེ་ཞིམ་པོ་མེད་ན་གཏོང་རྒྱུ་ལ་རེད། སོ་སོ་མགོ་རག་སོང་ན་སོ་སོ་འཁྱེར་རྒྱུ་རེད་མ་གཏོགས། དེ་ཡང་ནས་གཅིག་གི་ཞེ་པོ་ཅིག་ཡང་ཕར་ཕྱོགས་རེད་དོ་བཤད་ན་ནོར་གོ་རེད། དེ་སོ་སོ་ཧ་གོ་བ་བྱེད་གལ་ཆེན་པོ་རེད་རོ། ཨ་ནི་སོ་སོ་ག་རེ་བཟོ་གི་ཡོད་ན་དང་པོ་ཉིད་ནས་གཟབ་གཟབ་བྱས་ནས་བཟོ་དཔེ་གལ་ཆེན་པོ་རེད་རོ། བརྙན་ཐུང་ག་རེ་བཟོ་གི་ཡོད་ན་རོ། དེ་ཡིན་ཙམ་པ་ངས་ལོ་ཆུང་བ་དེ་ཚོ་བརྙན་ཐུང་བཟོ་མཁན་ཚོ་ལ་བཤད་ཀྱི་ཡོད་རོ། བུ་དང་བུ་མོ་དེ་ཚོ་ཕར་ཚུར་ཁོ་རང་ཚོ་ཨེན་ཊར་ཊེན་བྱེད། ཡར་མར་ཁ་ལག་ཞིམ་པོ་ཟ། ཡར་མར་འཁྱམ། དེ་འདྲ་བྱེད་འགྲིག་གོ་རེད། ཨེན་ཊར་ཊེན་བྱེད། སོ་སོ་ག་རེ་བྱེད་མཁན་འགྲོ་ན་ཕན་བྱེད་རོ། འོ་འདི་རེད། ཨ་ནི་ཡང་གཅིག་གིས་སོ་སོའི་མ་ཤེས་པ་གཅིག་ལ་ཞེ་པོ་ཤེས་ཀྱི་འདུག་བཤད། ཨ་ནི་འདྲ་འདྲ་མ་རེད་སོང་ན་ཨ་དེ་ཚོ་རྙོག་དྲ་དེ་འདྲས་བཟོ་རྒྱུ་ཡོད་མ་རེད། རྙོག་དྲ་དེ་ཆགས་ན་ཡག་པོ་ཡོད་མ་རེད། དེ་གཅིག་ལབ་ངེས་འཕྲོ་སོང་། ཨ་ནི་ད་ལྟ་ལོ་ཆུང་བ་དེ་ཚོ་ཁ་ཤས་ཀྱིས་ད་ལྟ་རྒྱ་གར་དུ་བ་ཡ་གཅིག་གིས་མི་གི་ཁྱབ་བསྒྲགས་བྱས་དེ་ཚོ། དེ་ཚོ་ཡག་པོ་རེད། ཁྱབ་བསྒྲགས་བྱེད་རོགས་བྱས་དེ་ཚོ། མི་ཁ་ཤས་ཡང་ཕྲག་དོག་ཟ་ནས་ལབ་ཀྱི་ཡོད་རེད། ཁྱོད་པེ་ཤ་ཟ་རེད། ཁྱོད་པེ་ཤ་ཟ་འདི་འདྲས་བྱས། ཁྱོད་ཀོན་ཁེ་བཟང་རེད་དེ། ཁོ་རང་ཕར་ཕྱོགས་མི་པེ་ཤ་སྤྲད་མཁན་གྱི། ཕར་ཕྱོགས་པེ་ཤ་སྤྲད་མཁན་དེ་དཀའ་ངལ་མེད་ན་པེ་ཤ་མ་སྤྲད་མཁན་དེ་ག་ཅིག་སེམས་ཁྲལ་བྱེད་དགོས་རེད། སོ་སོ་སྒོར་མོ་གཅིག་སྤྲད་མ་མི་པེ་ཤ་སྤྲད་མཁན་སེམས་ཁྲལ་བྱེད་དགོས་མི་འདུག་བ། རེད་བ། དེ་ལབ་ཀྱི་འདུག་དེ། जब मरीज को तकलीफ नहीं तो डॉक्टर का ही को तकलीफ करता है ལབ་ཡ་དེ་རེད་བ། རེད་བ། ནད་པ་ན་གི་མི་འདུག་ལབ་ན་ཌོག་ཊར་ཁྱོད་ཨུ་ཚུགས་རྒྱག་ནས་ཁྱོད་དེ་སེམས་ཁྲལ་བྱེད་དེ་ན་ལྐུགས་པ་རེད་ལབ་ར། དེ་ནང་བཞིན་ཨ་ནི་གཅིག་གིས་པེ་ཤ་སྤྲད་མཁན་གྱི་སེམས་ཁྲལ་མེད་ན་ཁྱོད་པེ་ཤ་མི་སྤྲད་མཁན་གྱི་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཁོ་རང་ཚོ་དེ་ཁྱབ་བསྒྲགས་བྱས། ཁོ་རང་ཚོ་སྔོན་མ་བརྙན་ཐུང་བཟོས་པའི་དཀའ་ལས་བརྒྱབ་པའི་གི་འབྲས་བུ་དེ་ལ་བརྟེན་ནས་ཨ་ནི་ད་ལྟ་མི་མང་པོ་ལྟ་མཁན་རག་རྒྱུ་དེ་ཁོ་རང་དེ་ཁོ་རང་གི་དཀའ་ལས་བརྒྱབ་པའི་གི་འབྲས་བུ་སྨིན་རེད། ད་སྨིན་དུས་ཙམ་པ་ནས་ཨ་ནི་མི་གི་ཕ་གི་ཚོང་པ་དེ་ཚོ་གི་རེ་བ་ག་རེ་བྱེད་དགོས་ན། ཁྱོད་བརྙན་ཐུང་བཟོས་དུས་མི་ལྟ་མཁན་ཨོ་འདུག་བསམ་ན། ཨོ་ཁྱོད་ངའི་དེ་བརྙན་ཐུང་དེ་ཁྱབ་བསྒྲགས་བྱེད་རོགས་བྱེད་ད། ངས་ཁྱོད་ལ་དངུལ་དེ་འདྲ་སྤྲད་དགོས་ལབ་ཡ་དེ་དེ་ཁེ་ཕན་ཕན་ཚུན་གཉིས་ཀྱི་ཁེ་ཕན་རེད། ཁོ་ལ་ཁེ་ཕན་ག་ཡོད་ཟེར་ན་ཁོས་བརྙན་ཐུང་མར་སྟོན་གྱི་རེད། གཅིག་དེ་ག་རེ་ཁེ་ཕན་ཁོ་ཚོང་པ་ཚོང་ཀ་སི་ཊོ་མར་རག་འགྲོ་གི་རེད། དེ་དེ་འདྲ་བྱས་ནས་ཕར་ཚུར་འབྲེལ་བ་བྱས་ནས་དེ་བྱེད་དགོས་རེད། དེ་ལོ་ཆུང་བ་དེ་ཚོ་ག་ཚོད་བྱེད་སོང་ན་སོ་སོ་ཁེ་བཟང་རེད། དེ་ལ་ངོ་ཚ་དགོས་མ་རེད། ད་ག་པར་ཤོག་ལ་འགྲོ་དགོས་རེད། དངུལ་དེ་ཚོ་ག་རེ་སྤྲད་ཀྱི་འདུག་ལེན། སོ་སོ་ལས་བྱེད་བྱུང་ན་གཅིག་གིས་སོ་སོའི་སེམས་པ་ད་མི་ཟེར་མཁན་མི་འདྲ་མི་འདྲ་ཡོད་རེད། སེམས་པ་བཟང་པོ་དང་མི་ཡག་པོ་དེ་ཚོ་སོ་སོའི་འཚོ་བ་དཀའ་ངལ་དུ་ཞེ་དྲག་མེད་ན་མི་གིས་དེ་འདྲའི་ཧྥི་རི་དེ་འདྲ་བྱེད་སོང་ན་དགེ་བ་འགྲུབ་པ་རེད་བ། དེ་མ་གཏོགས་གཞན་གཅིག་ད་སོ་སོ་འཚོ་བ་དེ་དཀའ་ངལ་ཞེ་དཀའ་ངལ་ཡོད། འཚོ་བ་ཡག་པོ་ཞེ་དྲག་མེད། དེ་འདྲའི་གནད་དོན་དེ་འདྲའི་དངོས་གནས་སོང་ཐུགས་རྗེ་ཆེ་ལ་ལེན་རེད། བྱེད་དགོས་རེད། ལས་ཀ་བྱེད་དགོས་རེད། རེད་བ། ད་ལྟ་ལོ་ཆུང་བ་དེ་ཚོ་མང་པོ་འདུག་གཅིག་གིས་སོ་སོའི་གི་གཅིག་ག་རོ་ད་ང་རང་ཚོ་དེ་བ་ལ་ཉམ་ཐག་དང་དེ་འདྲའི་རོགས་པ་བྱས་དེ་ཚོ་དཔེ་ཧ་ལས་ཡག་པོ་རེད་བ། དེ་ཚོ་དངོས་གནས་དྲང་པོ་བཤད་ན་ཉམ་ཐག་ཅིག་སྐྱོ་བོ་ནས་ཡར་ཐར་བཅུག་པའི་ལས་ཀ་བྱེད་དགོས་རེད། དེ་ཚོ་དགེ་བའི་ལས་ཀ་རེད། དེ་ཡག་པོ་རེད། དེ་ལ་ཅིག་ཡང་ཚོང་མ་ཟ་མི་ཁ་ཤས་ཡོད་རེད། ཞལ་འདེབས་སྤྲད་མེད་བ་ཅིག་ལ་ད་འདོད་འདི་ག་ལ་ཞིབ་འཇུག་ནན་ཏན་བྱེད་ཅིག་དཀར། ཁྱོད་བྱེད་སྟངས་འགྲིག་མ་སོང་ཅིག་བྱེད་ཟེར་ན་ངས་དེ་འདྲའི་བཤད་མཁན་དེ་འདྲ་ཡོང་། དེ་ཚོ་ཚོང་མ་ཟ་མི་རེད། དེ་ཚོ་སོ་སོ་སྒོར་མོ་གཅིག་སྤྲད་པ་དགོས་མ་རེད། མི་གིས་པེ་ཤ་སྤྲད་རྒྱུ་དེ་ལ་ཞེ་པོ་སོ་སོ་བྱེད་མདོག་ཅིག་འཚང་ཁ་རྒྱག་སྐད་བཤད་ལས་རྒྱུ་འབྲས་མེད་རྒྱུ་སྐད་ཆ་རེད་བ། དེ་ཚོ་རེད། དེ་ཚོ་ང་ཚོ་དེ། གར་བེཇ་རེད་ཡ། བྱས་ཡོད་མ་རེད། གཡུག་བཞག་པ་དེ་ཚོ་སྐད་ཆ་དེ་ད་དུང་བརྙན་ཐུང་ནང་ལ་དེ་འདྲ་གང་ནས་བཤད་མཁན་དེ་བརྙན་ཐུང་བཟོ་མཁན་ཚོ་བཤད་རྒྱུ་ཡོད་མ་རེད། དེ་ཚོ་ཁོ་རང་རྐང་ཚོ་མིང་ཡང་བཟོ་བཞག་པ་རེད། མ་བཟོ་གཡུག་བཞག་པ་དེ་ཚོ་ཡ་མེད་བཏང་བཞག་པ་དེ་ཚོ་ལ་ང་ཚོ་སྐད་ཆ་སྡུག་ཅག་བཤད་མཁན་ལ་ཡ་མེད་བཏང་དེ་གལ་ཡོད་མ་རེད། འདི་ཡི་ཁེ་ཁུ་དེ་སོ་སོ་ལ་ཨ་ཚ་འགྲིག་གི་མ་རེད། ད་དེ་ལ་ཅིག་ལན་འདེབས་ཅིག་རྒྱག་ཡ་འགོ་བཙུགས་སོང་ན་ཨ་ནི་ད་འོ་ཡ་ད། གནམ་ལ་རྡོ་གནམ་ལ་གཡུག་ན་རྡོ་སོ་སོ་མགོ་ལ་ཟག་ཡ་མ་ཤེས་ཤེས་གལ་ཁུ་ཞིག་མི་འདུག་དེ་བྱས་ནས་དེ་ཚོ་ལ་ཡ་མ་བྱས་ན་ཡག་པོ་རེད་ན། འོ་འདི་འདྲ་འདྲ་བྱས་ད་ད་རེས་གཟའ་པ་སངས་གནམ་གཤིས་ཡག་པོ་འདུག་ཨ་ནི་ང་རང་ནང་ལ་ད་ལྟ་ཏེས་དེ་འགྲོ་དགོས་བསམ་ཟེར་ར། ད་དེང་སང་ཨུ་བར་རེ་ཚོང་ཞེ་དྲག་ཡག་པོ་ཡོད་མ་རེད། ཚང་མ་ཧ་གོ་གོ་རེད་ར། ཨུ་བར་དེ་ཚོང་དཔེ་སློ་ཆགས་རེད། ང་ཚོ་ཀེལ་གེ་རི་ཡིན་ན་དཔེ་ཀེལ་གེ་རི་ལ་ད་ཨུ་བར་སྔོན་མ་ཡིན་ན་1000་ཨུ་བར་ཡོད་ན་ད་དེང་སང་20000་ཨུ་བར་ཡོད། ད་དེ་ཡིན་དུས་ང་ཚོ་ཀ་སི་ཊ་མར་པུ་ར་མི་གཞན་དག་ཚང་མར་འཚང་ཁ་རྒྱག་ནས་བགོ་བཤའ་རྒྱག་དུས་ང་ཚོ་ཨུ་བར་མི་ཀ་སི་ཊ་མར་རག་པའི་ཉུང་ཉུང་དཔེ་ཆགས་རེད། དེ་ཡིན་ཙང་ཚོང་དེ་ཉུང་འགྲོ་ཤག་དེ་ད་ང་རང་མཚམས་མཚམས་ཇོ་གེ་ཏིས་འགྲོ་དེ་མཚམས་མཚམས་དེ་བྱེད་ཡོད་བ། ཨ་ནི་དཀོན་མཆོག་ཐུགས་རྗེ་བཀའ་དྲིན་ཡང་འདི་འགྲོ་ད་དཀོན་མཆོག་ཟེར་མཁན་དེ་ཡོད་ཚད་དེ་སོ་སོ་རྒྱུན་ལྡན་སེམས་ཅན་ཐམས་ཅད་བྱ་བ་བཟང་པོ་དེ་འདྲ་བྱས་སོང་ན་ལྷ་བླ་མ་ཏན་ཏན་གཟིགས་ཀྱི་རེད། ག་རེ་ཡིན་ནས་སྒོར་མོ་1་མ་ཤི་བཟོས་མེད་ན་སྒོར་མོ་1་དེ་དཔེ་འཇུ་པོ་རེད་བ། དངོས་གནས་གསུམ་གྲོད་ཁོག་རྒྱགས་ཐེངས་ངས་བཟོ་བཞག་གི་འདུག་དེ་ཡིན་དུས་ཙམ་པ་ནི་སེམས་ལ་སྐྱིད་པོ་འདུག་དེ་འདྲ་རེད། དེ་འདྲ་རེད་ཞུ་འདོད་བྱུང་སོང་། ད་རེས་ད་ག་ང་རང་ཚོ་བོད་པ་ཚོ་ཚང་མ་ལོག་གི་ཨ་ནི་བརྙན་ཐུང་བཟོ་མཁན་དེ་ཚོ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་རེད་བ། རྒྱབ་སྐྱོར་གནང་ཐུབ་མེད་ན་མཚན་སྨད་མ་ཤོར་རེ་བྱེད་ད་དེ་རེད་བ། ཁྱེད་རང་དགེ་བ་མི་ལ་ཕན་ཐོགས་མེད་གནོད་ནམ་ཡང་མ་སྐྱེལ། གནོད་སྐྱེལ་མཁན་དེ་ཁྱོད་རང་འདྲེ་རེད། འདྲེ་ཟེར་མཁན་དེ་གནོད་སྐྱེལ་མ་གཏོགས་ལས་ཀ་ཡོད་མ་རེད་རེད་བ། དེ་ཙམ་པ་ནི་སོ་སོ་གི་གནོད་སྐྱེལ་ཡོད་ན་སོ་སོ་འདྲེ་ཡིན་བསམ་དགོས་རེད། འོ་འདི་ཞུ་འདོད་བྱུང་སོང་ལོ། ལགས་སོ། མཇལ་ཅིང་།